ད་དེ་ལ་ཡང་ཐོག་མར་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་ད་བློ་སྦྱང་ཡ། ད་འདི་གི་ཐོག་མར་ཨེ་ནི་ད་དེའི་ནང་ནས་ད་གཙོ་བོ་དེ་ད་སྙིང་རྗེ་ཆེན་པོ་བྱས། ད་སྙིང་རྗེ་ཆེན་པོ་དེ་ལ་རྒྱུ་འབྲས་གཞན་རྣམས་དེ་རྒྱུ་དང་འབྲས་བུར་འགྱུར་ཚུལ་བཤད་པས། ད་རྒྱུར་འགྱུར་ཚུལ་ག་འདྲ་རེད་ཟེར་ལབ་ན། མར་ཤེས་ནས་བྱམས་པའི་བར་རྒྱུར་འགྱུར་ཚུལ་ནི། སྤྱིར་སྡུག་བསྔལ་དང་བྲལ་འདོད་ཙམ་ཞིག་ནི་སེམས་ཅན་དེའི་སྡུག་བསྔལ་ཡང་ཡང་བསམ་ན་སྐྱེ་མོད་ཀྱང་། བློ་དེ་སྐྱེ་སླ་བ་དང་ཤུགས་དྲག་པ་དང་བརྟན་པོར་སྐྱེ་བ་ལ་ནི་སྔོན་དུ་སེམས་ཅན་དེ་ཡིད་དུ་འོང་ཞིང་གཅེས་ལ་ཕངས་པའི་རྣམ་པ་ཅིག་དགོས་ཏེ། རྣམ་པ་ཅན་ཅིག་དགོས་ཏེ། གཉེན་ལ་སྡུག་བསྔལ་བྱུང་ན་མི་བཟོད་ལ། དགྲ་ལ་སྡུག་བསྔལ་བྱུང་ན་དགའ་ཞིང་། དགྲ་གཉེན་བར་མ་ལ་སྡུག་བསྔལ་བྱུང་ན་ཕལ་ཆེར་ཡལ་བར་འདོར་བའི་བཏང་སྙོམས་སྐྱེ་བ། ང་ཚོ་མྱོང་བས་གྲུབ་ཀྱི་ཡོད་རེད། བཏང་སྙོམས་སྐྱེ་བ་བཞིན་ནོ། དེ་ལ་དང་པོ་ནི་ཡིད་དུ་སྡུག་པ་ཡོད་པས་ཡིན་ལ། དེ་ཡང་ཅི་ཙམ་གཅེས་པ་དེ་ཙམ་དུ་སྡུག་བསྔལ་ལ་མི་བཟོད་པ་ཡང་དེ་ཙམ་སྐྱེ་སྟེ། གཅེས་པ་ཆུང་བ་དང་གཅེས་པ་འབྲིང་ལ་མི་བཟོད་པ་ཤས་ཆུང་ལ། ཤིན་ཏུ་གཅེས་ན་སྡུག་བསྔལ་ཕྲ་མོ་ལ་ཡང་མི་བཟོད་པ་ཆེན་པོ་སྐྱེ་བར་སྣང་བས་སོ། དགྲ་ལ་སྡུག་བསྔལ་མཐོང་ན་འབྲལ་འདོད་མི་སྐྱེ་བར་མ་ཟད། ད་དུང་དེ་ལས་སྡུག་བསྔལ་ཆེ་བ་དང་དེ་དང་མ་བྲལ་ན་སྙམ་པ་སྐྱེ་བ་ནི་ཡིད་དུ་མི་འོང་བར་སྣང་བས། ཡིད་དུ་མི་འོང་བ་མཐོང་བས་ལན་ལ། དེ་ཡང་ཡིད་དུ་མི་འོང་བ་ཤས་ཆེ་ཆུང་གིས་སྡུག་བསྔལ་བྱུང་བ་ལ་དགའ་བ་ཤས་ཆེ་ཆུང་དུ་འགྱུར་རོ། དགྲ་གཉེན་བར་མའི་སྡུག་བསྔལ་ལ་ནི་མི་བཟོད་པ་ཡང་མེད། དགའ་བ་ཡང་མེད་པ་ནི་ཡིད་དུ་འོང་མི་འོང་གང་ཡང་མེད་པས་ལན་ནོ། དེ་ལྟར་བྱས་ན་སེམས་ཅན་གཉེན་དུ་བསྒོམ་པ་ནི་ཡིད་འོང་སྐྱེད་པའི་ཆེད་ཡིན་ལ། གཉེན་གྱི་མཐར་ཐུག་ནི་མ་ཡིན་པས་མར་བསྒོམ་པ་དང་། ད་མ་ཡིས་མཚོན་པའི། དཔེར་ན་སེམས་ཅན་ང་ཚོ་མིའི་ནང་ལ་ཡང་མི་འགའ་ཤས་མ་དྲིན་ཆེན་པོ་ཞེ་པོ་ཅིག་བྱས་བྱས། དེ་འདྲས་ཀྱི་ནི་སོ་སོའི་བསམ་བློའི་ནང་ལ་ཡང་མ་དེ་གཅེས་ཤོས་ཡིན་བསྡད་པ། ཡང་རིགས་ཁ་ཤས་དཔེར་ན་མ་ཆུང་ཆུང་ངང་ནས་གྲོངས་པའི་བཟོ་འདྲ། ད་ཕས་གསོས་བསྡད་པའི་བཟོ་འདྲ། ཡང་ན་མ་མས་གསོས་བསྡད་པའི་བཟོ་འདྲ། ད་དེ་འདྲས་ལ་ཡང་ད་སོ་སོ་ཁ་ཐུག་ཁ་ཐུག་བསམ་བཏང་རྒྱུ་རེད། རིགས་ཁ་ཤས་མ་ལས་ཕ་ལ་གཅེས་པའི་བཟོ་འདྲ། ཁ་ཤས་ཡང་ཅིག་ཕ་མ་གཉིས་ཀ་ལོ་ལས་ཡང་ཅིག་གཉེན་ཉེ་དུ་གཞན་དག་ལ་ཡང་གཅེས་པའི་བློ་ཤུགས་ཆེ་དེ་འདྲ་ཡོང་གི་རེད་པ། ད་སོ་སོའི་བློ་ལ་ཡང་གཅེས་ཤོས་ཤིག་ད་སུ་ཡོད་ནའི་ད་དེ་ནང་བཞིན་ཅིག་ནི་སེམས་ཅན་ཐམས་ཅད་ལོ་ཨེ་ནི་རང་ལ་ཡང་ག་སོགས་རེ་ཕ་གི་ཤིན་ཏུ་ཡིད་དུ་འོང་བའི་རྣམ་པ་ཅན་དུ་ཤར་ཐབས་ཅིག་བྱ་དགོས་པ་ཡིན་པ་རེད། ད་དེ་ལ་ཡང་སྤྱིར་བཏང་གསུངས་ཡོང་དུས། གཉེན་གྱི་མཐར་ཐུག་ནི་མ་ཡིན་པས་མར་བསྒོམ་པ་དང་། དེའི་དྲིན་དྲན་པ་དང་། དྲིན་ལན་གཟོ་བ་གསུམ་ནི་ཡིད་དུ་འོང་ཞིང་གཅེས་པ་སྒྲུབ་བྱེད་ཡིན་ལ། སེམས་ཅན་ལ་བུ་གཅིག་པ་དང་སྙིང་དུ་སྡུག་པར་འཛིན་པའི་བྱམས་པ་ནི་དེ་གསུམ་གྱི་འབྲས་བུ་ཡིན་ཏེ། དེས་སྙིང་རྗེ་ཆེན་པོ་སྐྱེད་པར་བྱེད་དོ། བདེ་བ་དང་ཕྲད་འདོད་ཀྱི་བྱམས་པ་དང་སྙིང་རྗེ་ལ་རྒྱུ་འབྲས་ཀྱི་ངེས་པ་མི་སྣང་ངོ་། དེས་ན་མར་ཤེས་པ་སོགས་ཀྱིས། ད་དེ་ཡིད་འོང་གི་བྱམས་པ་གསུང་ཡ་དེ་ཡིན་པ་རེད། ཡིད་འོང་གི་བྱམས་པ་དང་བདེ་བ་དང་ལྡན་ན་བསམ་པའི་བྱམས་པ་དེ་ཁྱད་པར་གསུངས་བྱས། ད་བདེ་བ་དང་ཕྲད་འདོད་ཀྱི་བྱམས་པ་ཙམ་དང་སྙིང་རྗེ་ལ་རྒྱུ་འབྲས་ཀྱི་ངེས་པ་མི་སྣང་ངོ་། དེས་ན་མར་ཤེས་པ་སོགས་ཀྱི་དམིགས་པ་གསུམ་ནི་བདེ་བ་དང་ཕྲད་འདོད་ཀྱི་བྱམས་པ་དང་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་གཉིས་ཀའི་གཞིར་སྣང་བས་འདི་ལ་འབད་དགོས་སོ། སེམས་བསྐྱེད་སྐྱེ་བའི་རྒྱུར་སེམས་ཅན་རྣམས་གཉེན་དུ་བསྒོམ་པ་འདི་ནི་སློབ་དཔོན་ཟླ་བ་གྲགས་པ་དང་། སློབ་དཔོན་ཟླ་བ་གྲགས་པས་བཞི་བརྒྱ་པའི་འགྲེལ་པའི་སྐབས་ལ་གསུངས་ཡོད་པ་རེད། བཙུན་པ་ཟླ་བས། ཉེ་དུ་འཁོར་བའི་རྒྱ་མཚོ་འདི་ཆུ་གྱུར་པ་ཟེར་ཏེ་བཙུན་པ་ཟླ་བས་གསུངས་མེད་འགྲོ། དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལས་སྒོམ་རིམ་སྐབས་གསུངས་ཡིན་པ། སྒོམ་རིམ་བར་པར་གསུངས་ཡོད་པ་རེད། ཀ་མ་ལ་ཤཱི་ལ་དེ་སློབ་དཔོན་མཚན་ལྡན་པའི་ཁུངས་སུ་དྲངས་ཆོག་མཁན་སློབ་དཔོན་གསུམ་པོ་དེ་གི་དགོངས་པ་རེད་གསུངས་རེད། ལྷག་བསམ་དང་སེམས་བསྐྱེད། སྙིང་རྗེ་དེ་ཡི་འབྲས་བུར་འགྱུར་བ་རེད། དེ་ག་འདྲ་རེད་ཟེར་ན། འབྲས་བུར་འགྱུར་ཚུལ་ནི། དེ་ལྟར་བློ་རིམ་གྱིས་སྦྱངས་པས་སྙིང་རྗེ་སྐྱེས་པ་ན་སེམས་ཅན་གྱི་དོན་དུ་སངས་རྒྱས་ལ་ཐོབ་འདོད་སྐྱེ་བས། དེ་ཙམ་གྱིས་ཆོག་མོད། བར་དེར་ལྷག་བསམ་བཅུག་པས་ཅི་བྱ་སྙམ་ན། སེམས་ཅན་བདེ་བ་དང་འཕྲད་པ་དང་སྡུག་བསྔལ་དང་བྲལ་ན་སྙམ་པའི་བྱམས་པ་དང་སྙིང་རྗེ་ཚད་མེད་པ་ནི་ཉན་ཐོས་དང་རང་སངས་རྒྱས་ལ་ཡང་ཡོད་ཀྱང་། སེམས་ཅན་ཐམས་ཅད་ལ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་རང་གི་ཁུར་དུ་བཞེས་པ་ནི། ད་སེམས་ཅན་ཐམས་ཅད་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་ཟེར་ཙ་ནི་ད་ཅིག་སྡུག་བསྔལ་ལས་སྐྱོབ་པར་འདོད་པ། སྡུག་བསྔལ་བྲལ་ན་བསམ་པ་རུ་མ་ཡིན་པ། སྡུག་བསྔལ་ལས་སྐྱོབ་པར་འདོད་པའི་འདི་འདྲའི་གི་ད་ག་སོགས་རེད་པའི་སྙིང་རྗེའི་སེམས་སྟོབས་རུ་དེ། རང་གི་ཁུར་དུ་བཞེས་པའི་དེ་འདྲ་འདྲ་བའི་སྙིང་སྟོབས་ནི་ཐེག་ཆེན་པ་མིན་པ་ལ་མེད་པས། སྙིང་སྟོབས་ཀྱི་བསམ་པ་ལྷག་པའི་ལྷག་བསམ་སྐྱེ་དགོས་སོ། དེས་ན་སེམས་ཅན་ཐམས་ཅད་བདེ་བ་དང་འཕྲད་ན་སྙམ་པ་དང་སྡུག་བསྔལ་དང་བྲལ་ན་སྙམ་པས་མི་ཆོག་གི། རང་ཉིད་ཀྱི་སེམས་ཤུགས་བསྐྱེད་ནས་ལྷག་བསམ་བསྐྱེད་ནས། སེམས་ཅན་དེ་དག་གི་སྡུག་བསྔལ་དང་ག་སོགས་བུ་གའི་སེལ་བ་དང་བདེ་བ་སྒྲུབ་པའི་ མདོར་ན་པའི་འགན་ཁུར་རང་གིས་བླངས་ནས་དང་། སྒྲུབ་པའི་ཁུར་སྙིང་ཐག་པ་ནས་འཁྱེར་དགོས་པའི་ཁྱད་པར་རྣམས་ཕྱེད་པར་བྱ་སྟེ་བློ་གྲོས་རྒྱ་མཚོས་ཞུས་པ་ལས། བློ་གྲོས་རྒྱ་མཚོ་དཔེར་ན་ཚོང་དཔོན་ནམ། ཁྱིམ་བདག་གཅིག་ལ་བུ་གཅིག་པ། བུ་གཅིག་པ་འདོད་པ་སྡུག་པ་ཕངས་པ་ཡིད་དུ་འོང་བ་མཐོང་ན་མི་ཐུབ་མེད་པ་ཞིག་ཡོད་ལ། ཁྱེའུ་དེ་ཡང་བྱིས་པར་གྱུར་པས་གར་བྱེད་པས་མི་གཙང་བའི་དོང་དུ་ལྷུང་བར་གྱུར་ཏོ། དེ་ནས་ཁྱེའུ་དེའི་མ་དང་གཉེན་གྱིས་ཁྱེའུ་དེ་མི་གཙང་བའི་དོང་དུ་ལྷུང་བ་དེ་མཐོང་ལ་མཐོང་ནས་ཀྱང་ཆོ་ངེ་ཆེན་པོས་འདེབས་ཤིང་མྱ་ངན་བྱེད་ལ་སྨྲེ་སྔགས་འདོན་ཏེ། མི་གཙང་བའི་དོང་དེར་ཞུགས་ཏེ། ཁྱེའུ་དེ་འདོན་པ་ནི་མི་བྱེད་དོ། ད་བྱེད་མི་ནུས། བྱེད་པའི་སྤོབས་པ་མེད། དེ་ནས་ཁྱེའུ་དེའི་ཕ་ཕྱོགས་དེར་སོང་སྟེ། དེས་བུ་གཅིག་པུ་དེ་མི་གཙང་བའི་དོང་དུ་ལྷུང་བ་མཐོང་ངོ་། མཐོང་ནས་ཀྱང་རིངས་པར་རིངས་པར་བཏབ་པའི་ཚུལ་གྱིས་བུ་གཅིག་པུ་དེ་འདོན་པའི་བློས་སྲེད་པར་བྱས་ཏེ་སྐྱུག་བྲོ་བ་མེད་པར་མི་གཙང་བའི་དོང་དེར་བབས་ཏེ་བུ་གཅིག་པུ་ཕྱུང་བར་གྱུར་ཏོ་ཞེས། ཁམས་གསུམ་པོ་ནི་མི་གཙང་བའི་དོང་དང་བུ་གཅིག་པུ་ནི་སེམས་ཅན་རྣམས་དང་། མ་དང་གཉེན་ནི་སེམས་ཅན་འཁོར་བར་ལྷུང་བ་མཐོང་ནས་མྱ་ངན་དང་སྨྲེ་སྔགས་འདོན་གྱི། འདོན་པར་ནུས་པ་མེད་པ་ཉན་རང་དང་ཚོང་དཔོན་དང་ཁྱིམ་བདག་ནི་བྱང་ཆུབ་སེམས་དཔའ་དང་དཔེ་དོན་དུ་སྦྱར་ནས་གསུངས་ཏེ། བུ་གཅིག་པུ་གཅེས་པ་མི་གཙང་བའི་དོང་དུ་ལྷུང་བ་ལ་དེའི་མ་སྙིང་རྗེ་སྐྱེ་བ་འདྲ་བ་ཞིག་ཉན་རང་ལ་ཡང་ཡོད་པར་གསུངས་སོ། དེས་ན་སྙིང་རྗེ་ལ་བརྟེན་ནས་འགྲོ་བ་གྲོལ་བའི་ཁུར་བསྐྱེད་པའི་ལྷག་བསམ་བསྐྱེད་པར་བྱའོ། དེ་ལྟར་སེམས་ཅན་གྲོལ་བའི་བློ་སྐྱེས་པ་ན་རང་གི་གནས་སྐབས་འདི་ལྟ་བུས་ནི་སེམས་ཅན་གཅིག་གི་དོན་རྫོགས་པ་ཡང་བྱ་བར་མི་ནུས་ལ། དེར་མ་ཟད་དགྲ་བཅོམ་པ་གཉིས་ཀྱི་གོ་འཕང་ཐོབ་ཀྱང་སེམས་ཅན་ཉུང་ཟད་རེ་དང་། དེའི་དོན་ཡང་ཐར་པ་ཙམ་སྒྲུབ་པར་ནུས་ཀྱི་ཐམས་ཅད་མཁྱེན་པ་ལ་འགོད་མི་ནུས་པར་མཐོང་ནས། འགོད་མི་ནུས་པས་སེམས་ཅན་མཐའ་ཡས་པ་དང་དེ་དག་གི་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་རྫོགས་པར་སུ་ཞིག་གིས་ནུས་སྙམ་དུ་བསམ་པ་ན། སངས་རྒྱས་ཉག་གཅིག་ལ་ནུས་པ་དེ་ཡོད་པར་ཤེས་ནས་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་འདོད་པ་བསྐྱེད་དོ། ད་འདི་གི་དེ་ཡི་རྩ་བ་སྙིང་རྗེ་འདོད་གསུངས་པ་ནང་བཞིན་གྱི་ད་བྱང་ཆུབ་ཀྱི་སེམས་ཞེས་ཡག་གི་སྐད་གྲགས་ཆེན་པོ་དེ་ཨེ་ནི་རྩ་བ་ཐུག་ས་དེ་སྙིང་རྗེ་ཆེན་པོར་ཐུག་པ་ཡིན་པ་རེད། ད་དེ་ལྟ་བུའི་སྙིང་རྗེ་ཆེན་པོ་དེ་རིམ་ཅན་དུ་སྦྱང་བ་དངོས་ལ་གསུམ། མ་རེད་མ་རེད་མ་རེད། ད་ངས་ལ་བྱང་ཆུབ་ཀྱི་སེམས་དེ་རིམ་ཅན་དུ་སྦྱང་བ་དངོས་ལ་གསུམ། གཞན་དོན་དོན་གཉེར་གྱི་བློ་སྦྱང་བ་དང་བྱང་ཆུབ་དོན་གཉེར་གྱི་བློ་སྦྱོང་བ། སྦྱངས་པའི་འབྲས་བུ་སེམས་བསྐྱེད་ངོས་བཟུང་བ། ད་གཞན་དོན་དོན་གཉེར་གྱི་བློ་ཟེར་ཡ་དེ་རྒྱུ་ཡིན་པ་རེད། གཞན་དོན་དོན་གཉེར་གྱི་འདུན་པ་སྐྱེས་ནས་འདུན་པ་དེས་རྒྱུ་བྱས། ད་གཞན་དོན་ཆ་ཚང་བ་ཅིག་སྒྲུབ་ཐུབ་མཁན་དེ་སངས་རྒྱས་ཀྱི་གོ་འཕང་ཡིན་པ་རེད། དེ་འདྲ་ཡིན་དུས་གཞན་དོན་སྒྲུབ་པའི་ཆ་རྐྱེན་ལ་སངས་རྒྱས་ཀྱི་གོ་འཕང་དགོས་པར་མཐོང་ནས། དེ་འདྲ་འདྲ་བའི་ད་སངས་རྒྱས་ཀྱི་གོ་འཕང་འདོད་པའི་ཨ་ནི་འདུན་པ་དེ་བྱང་ཆུབ་སེམས་དང་དུས་མཉམ་དུ་ཡོད་པ་བྱས་ནས་ད་ཁོ་ཨ་ནི་འདི་བྱས་ག་ས་གྲོགས་བྱས། འོ་དེ་འདྲ་འདྲ་བའི་ད་འདུན་པ་དང་མཚུངས་ལྡན་དུ་ཡོད་པའི་ཨ་ནི་སེམས་དེ་ལ་བྱང་ཆུབ་སེམས་ཞེས་གསུངས་ནས། ད་གང་ལྟར་བྱང་ཆུབ་དོན་གཉེར་གྱི་འདུན་པ། མ་རེད། གཞན་དོན་དོན་གཉེར་གྱི་འདུན་པ་རྒྱུ་ཡི་ཀུན་སློང་བྱས། བྱང་ཆུབ་དོན་གཉེར་གྱི་འདུན་པ་དུས་ཀྱི་ཀུན་སློང་བྱས། དེ་འདྲ་འདྲ་བ་ཡིན་པ་རེད་ད། བྱང་ཆུབ་དོན་གཉེར་བློ་སྦྱོང་བ་དང་སྦྱངས་པའི་འབྲས་བུ་སེམས་བསྐྱེད་ངོས་བཟུང་བའོ། དང་པོ་ལ་གཉིས། གཞན་དོན་དོན་གཉེར་གྱི་བློ་སྐྱེ་ཡག་ལ། བློ་དེ་སྐྱེ་བའི་གཞི་སྒྲུབ་པ་དང་བློ་དེ་སྐྱེས་པ་དངོས་སོ། ད་བློ་དེ་སྐྱེ་བའི་གཞི་སྒྲུབ་པ་ལ་གཉིས། སེམས་ཅན་ལ་སེམས་སྙོམས་པ་སྒྲུབ་པ་དང་། ཐམས་ཅད་ཡིད་འོང་གི་རྣམ་པ་ཞིག་ཏུ་སྒྲུབ་པའོ། དང་པོ་ནི། ད་ལྟའི་ང་རང་ཚོའི་སེམས་ཀྱི་ལྟ་སྟངས་རོ་དེ་འགའ་ཤས་ལ་ཡག་ག་བྱས། འགའ་ཤས་ལ་སྡུག་ག་བྱས། འགའ་ཤས་སེམས་ཐག་ཉེ་བ་རོ། འགའ་ཤས་སེམས་ཐག་རིང་བ་རོ་ཡོད་བསྡད་པ་དེ། ཨེ་ནི་ཕན་སེམས་ཤིག་སྒྲུབ་ཡོང་དུས་ཕྱོགས་རེ་བ་ཞིག་མ་གཏོགས་མི་འོང་བ་ཡིན་པ་རེད། ས་དེ་འདྲ་ཡིན་དུས་སྔོན་ལ་སེམས་སྙོམས་པ་སྒྲུབ། ད་ཆགས་སྡང་འདྲེས་པའི་ཕྱོགས་རེ་བའི་ཕན་སེམས་རུ་ཅིག་ཡོད་བསྡད་པ་འདི། ཀུན་ལ་སྙོམས་པའི་ཕན་སེམས་ཤུགས་ཆེན་པོ་ཡོང་ཡ་ལ་ཁོ་གནོད་པ་བྱེད་ཀྱི་ཡོད་རེད། བར་ཆད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོས་འདོད་ཆགས་དང་འདྲེས་བསྡད་མཁན་གྱི་སྙིང་ཉེ་བའི་བསམ་པ་དེ་ཆེད་དུ་གཉེར་ནས་སྔོན་ལ་ཕར་ཤུགས་ཆུང་བཏང་དགོས་ཀྱི་ཡོད་རེད། ཤེས་སོང་ཨ། ཨོ་དེ་འདྲ་ཡིན་དུས་ཙང་ནས་ག་ཚོད་སྔོན་ལ་སེམས་སྙོམས་པ་སྒྲུབ། དེ་ག་འདྲ་རེད་ཟེར་ལབ་ན། སྔར་སྐྱེས་བུ་ཆུང་འབྲིང་གི་སྐབས་སུ་བཤད་པ་ལྟར་སྔོན་འགྲོ་ལ་སོགས་པའི་རིམ་པ་རྣམས་འདིར་ཡང་བླང་བར་བྱའོ། དེ་ལ་ཐོག་མར་སེམས་ཅན་ཁ་ཅིག་ལ་ཆགས་ཤིང་ཁ་ཅིག་ལ་སྡང་བའི་ཕྱོགས་རིས་སུ་སྤྱོད་པ་བཀག་ནས། སེམས་སྙོམས་པ་མ་གྲུབ་ན་བྱམས་པ་དང་སྙིང་རྗེ་གང་སྐྱེ་བ་དེ་ཕྱོགས་རིས་ཅན་དུ་སྐྱེ་ཡི། ཕྱོགས་རིས་མེད་པ་ལ་དམིགས་ནས་མི་སྐྱེ་བས་བཏང་སྙོམས་བསྒོམ་པར་བྱའོ། རྗེ་བཙུན་རིན་པོ་ཆེས་གསུངས་ལ་ཡ། བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་། སྙིང་རྗེ་ས་བོན་རྒྱུན་ཆད་མེད་པ་ལས། བྱང་སེམས་ལྗོན་ཤིང་རྫོགས་པའི་འབྲས་བུ་མཆོག། ཐམས་ཅད་མཁྱེན་པའི་ཞབས་ལ་གསོལ་བ་འདེབས་གསུང་ཡ་དེ། བཏང་སྙོམས་ཀྱི་ས་གཞི། ད་ས་གཞི་གཤིན་པོ་བཟོས་པ་ནང་བཞིན་སྔོན་ལ་སེམས་སྙོམས་པར་སྒྲུབ། དེ་ནས་ཨ་ནི་བྱམས་པའི་ཆུས་བརླན། ཨ་ནི་སྙིང་རྗེའི་ས་བོན་བཏབ་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་མྱུ་གུ་སྐྱེ་ཡོང་གི་རེད་གསུང་ཡ་དེ་ཡིན་པ་རེད། དཔེ་དེ་འདྲ་བྱས་གསུང་བ་ནང་བཞིན། ད་ཐོག་མར་སེམས་སྙོམས་པར་བསྒོམ་པར་བྱའོ། བཏང་སྙོམས་ལ་ཅིག་ག་སོགས་རེད། གཉེན་པོ་འདུ་བྱེད་པ་དང་མི་བྱེད་པ། དེ་འདྲའི་གི་བཏང་སྙོམས་ཟེར་ཡ་གཅིག་ད་ཡང་ཚོར་བ་བདེ་སྡུག་གི་བཏང་སྙོམས་ཟེར་ཡ་གཅིག་ད་དེ་ནས་ཚད་མེད་བཏང་སྙོམས་ཟེར་ཡ་གཅིག་དེ་འདྲའི་གི་བཏང་སྙོམས་ལ་འདུ་བྱེད་བཏང་སྙོམས་དང་ཚོར་བ་བཏང་སྙོམས་དང་ཚད་མེད་བཏང་སྙོམས་གསུམ་ལས་འདི་ནི་ཐ་མ་ཡིན་ལ། འདི་ནི་ཐ་མ་ཡིན་ལ། དེ་ལ་ཡང་སེམས་ཅན་རྣམས་ལ་ཆགས་སྡང་ལ་སོགས་པའི་ཉོན་མོངས་མེད་པར་སྒྲུབ་པའི་རྣམ་པ་ཅན་གཅིག་དང་། རང་ཉིད་ཀྱི་ངོས་ནས། སེམས་ཅན་གྱི་ངོས་ནས་ཐམས་ཅད་སྙོམས་པ་གཅིག་གི་བསམ་བློ་གཏོང་ཡ་གཅིག་དང་། ཡང་རང་གི་ངོས་ནས་འགའ་ཞིག་ལ་ཆགས། འགའ་ཞིག་ལ་སྡང་བྱེད་ཡ་གི་སེམས་མ་སྙོམས་པ་འདི་སེལ་ཡ་གཉིས་ཡོད་པ་ལས། འདིར་རང་ངོས་ནས་ལྟ་སྟངས་སྙོམས་པ་སྒྲུབ་ཡ་འདི་ཡིན་པ་རེད། རང་ཉིད་སེམས་ཅན་ལ་ཆགས་སྡང་དང་བྲལ་ནས་སེམས་སྙོམས་པ་གཉིས་གསུངས་པ་ལས་འདིར་ཕྱི་མའོ། འདི་བསྒོམ་པའི་གོ་རིམ་ནི་སྐྱེ་སླ་བས་ཐོག་མར་ཕན་ཡང་མ་བཏགས། གནོད་པ་ཡང་མ་བྱས་པས་བར་མ་གཅིག་ལ་དམིགས་རྟེན་བྱས་ནས་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་བསལ་ཏེ་སེམས་སྙོམས་པར་བསྒྲུབ་པར་བྱའོ། དེ་ནས་འོ་ད་འདི་གིས་རྗེ་རིན་པོ་ཆེས་ཡང་བར་མའི་སེམས་ཅན་ཅིག་གསལ་བཏབ་ནས། ད་ང་ཚོས་ཅིག་ལྷ་ཡི་རྣལ་འབྱོར་བསྒོམ་པ་ནང་བཞིན་བྱས་ནས་བར་མའི་སེམས་ཅན་ཅིག་བློ་ཡུལ་དུ་ཤར་བ་བྱས། ཡང་ན་དེའི་རྣམ་པ་གསལ་པོ་ཅིག་པའི་གསལ་བཏབ་ནས་དེ་འདྲའི་གི་ཐོག་ནས་ཨེ་ནི་སེམས་སྙོམས་པར་སྒྲུབ་ཡ། ད་དེ་ལ་ཆགས་ཡག་གི་རྒྱུ་མཚན་ཡོད་མ་རེད། སྡང་ཡག་གི་རྒྱུ་མཚན་ཡོད་མ་རེད་བ། ད་ནམ་རྒྱུན་གསུང་རྒྱུན་ལ་ཡ་ཡོད་པ་ནང་བཞིན་བྱས་ནས་དགྲ་གཅིག་སོ་སོ་ཚེ་འདི་ལ་ཡ་གནོད་པ་སྐྱེལ་མཁན་གྱི། ད་གནོད་པ་སྐྱེལ་བསྡད་མཁན་གྱི་ང་ཚོ་དགྲ་ཟེར་ཡག་གི་ཐ་སྙད་ནམ་རྒྱུན་གྲགས་བསྡད་ཡག་གི་དགྲ་བོ་གཅིག་བྱས། དེ་ནས་རང་གི་བའི་ཚེ་འདིའི་གཉེན་ཉེ་དུ་བཟང་པོ་གཅིག་གཉེན་གཅིག་བྱས། དེ་ནས་བར་མའི་སེམས་ཅན་གཅིག་བྱས། གསུམ་ཀ་དུས་གཅིག་ལ་ཡ་གསལ་བཏབ། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་གསུང་གཅིག་ནང་ལོགས་འདི་འདུག་འོ་ད་འདི་གསུམ་ཀ་གསལ་བཏབ་བྱས། ཨེ་འདུག་བློ་རང་བཞིན་པ་རུ་ཁོ་ཏག་ཏག་ག་འདྲ་ཞིག་ཏུ་འདུག་བསམ་བློ་བཏང་པ་ཡིན་ན། འདི་ངའི་གཉེན་ཡིན་བསམ་པའི་ཐོག་ནས་སྙིང་ཉེ་བ་རུ་ཅིག་འདིའི་རྣམ་པ་རུ་འདུག་སེ་བློ་ལ་ཡ་ཤར་ཡོང་བ་དང་སེམས་དགའ་ལྷང་ལྷང་ཡོང་སོང་། འདི་ངའི་དགྲ་ཡིན་ལབ་ནི་འདིའི་རྣམ་པ་རུ་བློ་ལ་ཤར་ཡོང་དུས་མ་སྐྱིད་ཤིག་ཤིག་རུ་ཅིག་བྱེད་དེ་ངས། བར་མའི་སེམས་ཅན་ཟེར་ཙ་ནས་དེ་འདྲ་འདྲ་བོའི་བློ་ལ་ཡ་ཅིག་བདེ་མི་བདེ་རུ་དེ་གཉིས་ཀ་མེད་དེ་རུ་ཅིག་བློ་བཏང་སྙོམས་བསྡད་དེ་ཡ་རུ་ཅིག་ད་ཡོད་བསྡད་པ་དེའི་ཁ་ཐུག་ལ་ཨེ་ནི་བསམ་བློ་བཏང་བྱས། ད་ངས་གཉེན་ལ་ཡ་ཅིག་བལྟས་ཡོང་དུས་ཙ་ནས་སེམས་ལ་དགའ་སྣང་སྐྱེ་ཡ་དེ་དེའི་ཕན་བཏགས་པ་རྒྱུ་མཚན་དུ་བྱས་ཏེ་དགའ་སྣང་སྐྱེ་གི་ཡོད་རེད། དགྲ་བོ་དེ་རྣམ་པ་ཤར་ཡོང་དུས་ཙ་ནས་སེམས་ལ་དཔེ་མི་བདེ་ཤིག་ཤིག་བྱེད་ཡ་དེ་དེའི་གནོད་པ་སྐྱེལ་བ་རྒྱུ་མཚན་དུ་བྱས་ཏེ་ད་བཤད་ཀྱི་ཡོད་རེད། ད་གཉེན་འདི་གི་ཕན་བཏགས་ཡ་དེ་ཚེ་འདི་གུམ་ཙི་འདི་རིང་ལ་ཡིན་པ་རེད། དགྲ་བོ་གནོད་པ་སྐྱེལ་ཡ་དེ་ཚེ་འདི་གུམ་ཙི་འདི་རིང་ལ་རེད། ཚེ་རབས་སྔོན་མ་རྣམས་སུ་གཉེན་འདིས་ཀྱང་དགྲ་བྱས་ཡོད་རེད། དགྲ་འདིས་ཀྱང་གཉེན་བྱས་ཡོད་རེད། དེ་ཙམ་དུ་མ་ཟད་པའི་ཚེ་འདི་ག་རང་ལ་ཡིན་ནའི་རྐྱེན་ཅུང་ཟད་ཅིག་གིས་རྐྱེན་ཆུང་ཆུང་ཅིག་གིས་དགྲ་གཉེན་ལ་འགྱུར་ཡ་ཡོང་གི་རེད། གཉེན་དགྲ་ལ་འགྱུར་ཡ་ཡོང་གི་རེད། ས་དེ་འདྲ་ཡིན་དུས་ད་དགྲ་ལ་ཆགས་ཁ་ས་དགྲ་ལ་སྡང་གཉེན་ལ་ཆགས་བར་མ་ཡལ་བར་དོར་ཡ་ད་འདི་མིག་རྒྱང་ཐུང་ཐུང་བསམ་བློ་རེད་འདུག་བ། འཕྲལ་སེལ་ངོ་གདོང་སྒང་གི་སྣང་ཚུལ་དེ་ཙམ་ལ་ཆ་བཞག་ནས་ཁོ་ཆགས་སྡང་གི་བློ་སྐྱེ་བསྡད་ཡ་དེ་རྣམ་དཔྱོད་ཅན་གྱི་བསམ་བློ་བཏང་ན་དེ་རེད་མི་འདུག་བ། ས་དེ་འདྲ་ཡིན་དུས་ཆགས་སྡང་གི་བློ་དེ་ཕར་སེལ། ད་ཡང་སེམས་སྙོམས་པ་ཞིག་གྲུབ་སོང་བ། ད་སེམས་སྙོམས་པ་ཅིག་གྲུབ། དེ་ལ་སེམས་སྙོམས་པར་གྲུབ་ན་དེ་ནས་མཛའ་བཤེས་ལ་སེམས་སྙོམས་པར་གྲུབ་སྟེ། དེ་ལ་སེམས་མ་སྙོམས་པ་ནི་ཆགས་སྡང་གི་རིས་སུ་གཅོད་པའམ་ཆགས་པ་ཆེ་ཆུང་གིས་མ་སྙོམས་པའོ། དེ་ལ་སྙོམས་ནས་དགྲ་ལ་སེམས་སྙོམས་པར་བསྒོམས་ཏེ། དེ་ལ་མ་སྙོམས་པ་ནི་མཐའ་གཅིག་ཏུ་མི་མཐུན་པར་བལྟས་ནས་ཞེ་སྡང་བའོ། དེ་ལ་སྙོམས་ནས་སེམས་ཅན་ཐམས་ཅད་ལ་སེམས་སྙོམས་པར་བསྒོམ་མོ།